ད་མཐའ་དཔྱོད་མར་ཀློག་པ་ཡིན་ན། མཐའ་དཔྱོད་ཤོག་གྲངས་21། འགྲེལ་པ་གཉིས་ཆར་ནས་བཟུང་སྟེ་ཞེས་སོགས་ཀྱི་སྦྱོར་བ་དང་མཐའ་དཔྱད་པ། དང་པོ་ནི་རྣམ་བཤད་ཀྱི་གདམས་པ་110་ཡོད་དེ། ཨ་ནི་གར་ཉན་ཐོས་ལ་ཡོད་པ་རྗེས་སུ་སྣང་བ་སྣང་ཅན་སྣང་བ་ག་ཚད་རེད་ཤག 37་བྱས། བྱང་ཆུབ་སེམས་དཔའ་གྱི་སྣང་ཅན་སྣང་བ་34། སྣང་ཅན་ཐུན་མོང་སྣང་ཅན་སྣང་བ་39་ཡོད། གཉིས་པ་ལ་ཁ་ཅིག་སྐབས་ནི་གཉིས་པའི་མཚན་ཉིད་སྟོན་པ་བར་ནི་སྣང་ཅན་གྱི་སྣང་བའི་མཚན་ཉིད་རྦད་དེ་འཇོག་པ་མི་འཐད་དེ། རྣམ་པར་སྦྱོར་བ་ཅི་ན་ཞེས་པའི་རྣམ་པ་མཚོན་བྱ་ཞེས་མི་རིགས་པའི་ཕྱིར། དེས་ན། སྣང་ཅན་གྱི་རྣམ་པ་ལེགས་པར་ཕྱེ་ནས་བསྒོམ་པར་བྱེད་པའི་ཤེས་རབ་ཀྱིས་ཟིན་པའི་སེམས་དཔའ་རྣལ་འབྱོར་སེམས་དཔའ་རྒྱུད་ཀྱི་ནི་ག་རེ་ཟེར་སོང་། སྣང་ཅན་གྱི་དམིགས་པའི་ཆོས་ལ་ལོག་ཕྱོགས་སུ་སྒྲོ་འདོགས་པའི་སྒྲོ་འདོགས་གཉེན་པོ་གི་མཚན་ཉིད་ཅེས། དེ་ནས་རྣམ་ཅན་གྱི་རྣམ་པ་ཡང་རྣམ་ཅན་ཡིན་དགོས་པ་དང་རྣམ་ཅན་ཡིན་ན་དབང་ཤེས་དང་རང་རིག་སོགས་མ་ཡིན་དགོས་པ་སྔར་བཤད་པ་ལྟར་རོ་ཟེར་ཏེ་འགྲེལ་པ་བྱས། ད་དེ་རེད་ད། ད་ང་ཚོ་དེ་ན་ང་ཚོ་ཉན་ཐོས་རབ་རྒྱུད་སྣང་ཅན་རྣམ་པ་37་དེ་མ་རེད་པས། འོ་དེ་དེ་ལ་ཐམས་ཅད་མཁྱེན་པ་འཇུག་ཚུལ་གྱི་སྐབས་སུ་སྦྱོར་བ་དང་མཐའ་དཔྱད་པ། དང་པོ་ནི་དྲན་པ་ཉེར་བཞག་ལ་བཞི་ཡོད་དེ། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཆོས་དྲན་པ་ཉེར་བཞག་རྣམས་སུ་ཡོད། ད་གཉིས་པ་མཐའ་དཔྱད་པ་དེ་ལ་ཁ་ཅིག་ད་མཚན་ཉིད་འདི་རེད། ག་རེ་ཟེར། བདེན་བཞིའི་བླང་དོར་འབྱེད་པའི། བདེན་བཞིའི་བླང་དོར་ཤེས་པའི་ལམ་ཞུགས་ཀྱི་མཁྱེན་པ་དེ་དྲན་པ་ཉེར་བཞག་གི་མཚན་ཉིད་གསལ་བ་མི་འཐད་དེ། ཨ་ནི་ག་རེ་ཟེར་སོང་ཡ། སེམས་བདག་མེད་པ་མངོན་སུམ་རྟོགས་པའི་ཉན་ཐོས་ཀྱི་མཐོང་ལམ་དྲན་པ་ཉེར་བཞག་གང་ཞིག་བདེན་བཞིའི་བླང་དོར་ཤེས་པའི་བློ་མ་ཡིན་པའི་ཕྱིར། དང་པོ་དེ་ལྟར་དེ་སེམས་དྲན་པ་ཉེར་བཞག་ཡིན་པའི་ཕྱིར། གཉིས་པ་དེ་ལྟར་དེ་སྒྲུབ་པའི་རྣམ་པ་ཅན་གྱི་བློ་མ་ཡིན་པའི་ཕྱིར། ད་འདིར་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད། ད་ལྟ་ང་ཚོ་ཁ་ཅིག་གི་མཚན་ཉིད་ག་རེ་བཞག་སོང་། བདེན་བཞིའི་བླང་དོར་ཤེས་པའི་ལམ་ཞུགས་ཀྱི་མཁྱེན་པ་ཙམ་གཅིག་ལ་ཡང་དྲན་པ་ཉེར་བཞག་གི་མཚན་ཉིད་འཐད་ཀྱི་མ་རེད། དྲན་པ་ཉེར་བཞག་ཡིན་ན། ཕར་མ་ཆགས་ངེས་རེད། ཚུར་མ་ཆགས་ཀྱི་རེད་ཤག་དྲན་པ་ཉེར་བཞག་ཡིན་ན་དེ་མ་ཆགས་སོང་། འོ་དྲན་པ་ཉེར་བཞག་ཡིན་ན། བདེན་བཞིའི་བླང་དོར་ཤེས་པའི་ལབ་འདུག་བ། འོ་ལམ་ཞུགས་ཀྱི་མཁྱེན་པ་ཡིན་པས་ཁྱབ་ཀྱི་མ་རེད། ད་འདི་ལྟར་དེ་ན་བདེན་བཞིའི་བླང་དོར་ཤེས་པས་ཁྱབ་ཀྱི་མ་རེད། ཞོག་ཟེར་ན། འོ་སེམས་བདག་མེད་པའི་མངོན་སུམ་རྟོགས་པའི་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན་ཟེར་གྱི་འདུག་དྲན་པ་ཉེར་བཞག་གང་ཞིག་བདེན་བཞིའི་བླང་དོར་ཤེས་པའི་བློ་མ་ཡིན་པའི་ཕྱིར་འདུག་དྲན་པ་ཉེར་བཞག་ཡིན་པར་ཐལ། སེམས་དྲན་པ་ཉེར་བཞག་ཡིན་པའི་ཕྱིར། གཉིས་པ་དེ་དག་གཉིས་པ་ག་རེ། བདེན་བཞིའི་བླང་དོར་ཤེས་པའི་བློ་མ་ཡིན་པར་ཐལ། སྒྲུབ་པའི་རྣམ་པ་ཅན་བློ་མ་ཡིན་པའི་ཁོ་དགག་པའི་རྣམ་པ་ཅན་བློ་རེད་བ། སེམས་བདག་མེད་པ་མངོན་སུམ་རྟོགས་པའི་བློ་ཡིན་ཙང་ནི་ག་རེ། དགག་པའི་རྣམ་ཅན་དགག་རྟོག་རེད་བ། ངོ་བོ་དེ་ལབ་དགོས་རེད། ད་འདི་ལ་དོགས་གཅོད་ག་རེ་བྱེད་དགོས་རེད་ཟེར་ན་བྱས་ན། སེམས་བདག་མེད་པ་མངོན་སུམ་རྟོགས་ཉན་ཐོས་མཐོང་ལམ་ནི་ཆོས་ཅན་དྲན་པ་ཉེར་བཞག་ཡིན་པར་ཐལ། དྲན་པ་ཉེར་བཞག་ཡིན་ན་དེ་ཆོས་ཅན། ཡ། དྲན་པ་ཉེར་མཚན་ཉིད་ག་རེ་རེད། འདི་ཤོག་གྲངས་23་ན་རང་གི་དམིགས་ཡུལ་དུ་གྱུར་པའི་ལུས་སེམས་མཚོན་བྱེད་བཞི་པོ་གང་རུང་ལ་དམིགས་ནས། རང་སྤྱིའི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་ཞུགས་ཀྱི་མཁྱེན་པ་ཡིན་པར་ཐལ། ཞེས་དྲན་པ་དང་ཤེས་རབ་གང་རུང་ཡིན་པར་ཐལ། ཡང་ལན་བརྒྱབ་འདུག་ཡ། ཡིན་པར་ཐལ། དྲན་པ་ཉེར་བཞག་ཡིན་པའི་ཕྱིར། དྲན་པ་ཉེར་བཞག་དྲན་པ་ཉེར་མཚན་ཉིད་ཚང་མ་དགོས་པར་ཐལ། དྲན་པ་ཉེར་མཚན་ཉིད་ཚང་ན་ཆེ་ད། སེམས་བདག་མེད་མངོན་སུམ་རྟོགས་པའི་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། ཡང་རང་གི་དམིགས་ཡུལ་དུ་གྱུར་པའི་ལུས་སེམས་མཚོན་བྱེད་བཞི་པོ་གང་རུང་ལ་དམིགས་ནས། རང་སྤྱིའི་མཚན་ཉིད་གཉིས་གཉིས་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་ཞུགས་ཀྱི་མཁྱེན་པ་ཡིན་པར་ཐལ། ག་རེ་ཡིན་ཟེར་ན། དྲན་པ་དང་ཤེས་རབ་ག་རེ་གི་གང་རུང་གིས་བསྡུས་པ་མ་ཡིན་པ་དང་དྲན་པས་བསྡུས་པ་རེད། ལམ་ཞུགས་ཀྱི་མཁྱེན་པ་རེད། ཤེས་རབ་ཀྱིས་བསྡུས་པའི་ལམ་ཞུགས་ཀྱི་མཁྱེན་པ་ག་རེ་ཡིན། ཡ། ག་རེ་ཡིན་པ། དྲན་པ་ཉེར་བཞག་ཡིན་ན་དྲན་པ་དང་ཤེས་རབ་གང་རུང་ཡིན་མི་དགོས་པར་ཐལ། དགོས་པར་ཐལ། འཕགས་པ་ཐོགས་མེད་དགོངས་པ་ཡིན། ད་གིན་ང་ཚོ་སྤྱི་དོན་འགྲོ་ཚར་ཡིན་པ། ཀུན་བཏུས་ལས་ངོ་བོ་གང་ཞེ་ན། དྲན་པ་དང་ཤེས་རབ་བོ། ཞེ་ན། ཀུན་བཏུས་ནས་བྱས་པ་ཡིན་ན་དྲན་པ་ཉེར་བཞག་ཡིན་ན་དྲན་པ་དང་ཤེས་རབ་གང་རུང་ཡིན་པས་ཁྱབ་པ་མི་དགོས་པར་ཐལ། དགོས་པར་ཐལ། འཕགས་པ་ཐོགས་མེད་དགོངས་པ་ཡིན་པའི་ཕྱིར། ཡིན་པ་ལ་ཀུན་བཏུས་ལས། ངོ་བོ་གང་ཞེ་ན་དྲན་པ་དང་ཤེས་རབ་བོ་ཞེས་གསུངས་པའི་ཕྱིར། ཡང་ལན་ག་རེ་བརྒྱབ། ད་ག་ནང་བཞིན་གྱི་མཛོད་ནས་བྱས་ན་ག་རེ། དྲན་པ་ཉེར་བཞག་ཤེས་རབ་སྟེ། དྲན་པ་ཉེར་བཞག་ཡིན་ན་ཤེས་རབ་ཡིན་པས་མ་ཁྱབ་པར་ཐལ། ཁྱབ་པར་ཐལ། དྲན་པ་ཉེར་བཞག་ཤེས་རབ་སྟེ་ཞེས་གསུངས་པའི་ཕྱིར། བྱས་ཙང་ཉན་ཐོས་སེམས་བདག་མེད་པ་མངོན་སུམ་རྟོགས་ཉན་ཐོས་མཐོང་ལམ་དེ་ཆོས་ཅན། བྱས་ཙང་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་ཞུགས་ཀྱི་མཁྱེན་པ་ཡིན་པར་ཐལ། འདོད་ཟེར་ན། དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་ཞུགས་ཀྱི་མཁྱེན་པ་མ་ཡིན་པར་ཐལ། དྲན་པས་བསྡུས་པའི་ལམ་ཞུགས་ཀྱི་མཁྱེན་པ་རེད། ཤེས་རབ་ཀྱིས་བསྡུས་པའི་ལམ་ཞུགས་ཀྱི་མཁྱེན་པ་རེད། ག་རེ་ཡིན། ཡ། བྱས་ན་དེ་མ་ཡིན་པར་ཐལ། ཁོ་སེམས་བྱུང་མ་ཡིན་པའི་ཕྱིར། དྲན་པ་ཉེར་བཞག་ཡིན་ན་ག་རེ་ཡིན་པས་ཁྱབ་ཀྱི་རེད། སེམས་བྱུང་ཡིན་པས་ཁྱབ་པའི་ཕྱིར། དྲན་པ་ཉེར་བཞག་ཡིན་ན་སེམས་བྱུང་ཡིན་པས་ཁྱབ། དྲན་པ་ཉེར་བཞག་ཡིན་ན་སེམས་བྱུང་ཡིན་པའི་ཆ་ཡིན་སོང་ཙང་། ཅི་ན་སེམས་བདག་མེད་པ་མངོན་སུམ་དུ་ཉན་ཐོས་མཐོང་ལམ་ཆོས་ཅན། དྲན་པ་ཉེར་བཞག་མ་ཡིན་པར་ཐལ། སེམས་བྱུང་མ་ཡིན་པའི་ཕྱིར། སེམས་བྱུང་མ་ཡིན་པ་ལ་ཁྱོད་ངོ་བོར་གྱུར་པའི་སེམས་ཡོད་པའི་ཕྱིར། སེམས་བདག་མེད་པ་མངོན་སུམ་དུ་ཉན་ཐོས་མཐོང་ལམ་ཆོས་ཅན་ཟེར་ན། སེམས་བྱུང་ཡོད་ཙང་དེ་སེམས་ཡང་ཡོད་དགོས་རོ། ཁྱོད་རྟོགས་པའི་སེམས་བྱུང་ཡོད་ན་ག་རེ། ཁྱོད་རྟོགས་པའི་སེམས་ཡོད་དགོས་རེད། རྒྱུ་མཚན་ག་རེ་རེད། སེམས་དང་སེམས་བྱུང་གཉིས་གཙོ་འཁོར་ཡིན་པའི་ཕྱིར། དེ་རོ། ཁྱོད་འདི་ཡིན་དུས་སེམས་བདག་མེད་པ་མངོན་སུམ་དུ་ཉན་ཐོས་མཐོང་ལམ་དེ་ལ་སེམས་དང་སེམས་བྱུང་གཉིས་ཀ་ཡོད་པའི་ཕྱིར། སེམས་ཡང་ཡོད་རེད། སེམས་བྱུང་ཡང་ཡོད་རེད། སེམས་དང་སེམས་བྱུང་གང་ཡང་མ་ཡིན་མཁན་ཡོད་པའི་ཕྱིར། དཔེར་ན་ཉན་ཐོས་སེམས་བདག་མེད་མངོན་སུམ་ཉན་ཐོས་མཐོང་ལམ་ཆོས་ཅན། དཔེར་ན་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཆོས་ཅན་ཟེར་ན། ཉན་ཐོས་མཐོང་ལམ་ཆོས་ཅན་ཟེར་ན་སེམས་ཡང་མ་རེད། སེམས་བྱུང་ཡང་མ་རེད། དེའི་ངོ་བོར་གྱུར་པའི་སེམས་ཡོད་རེད། དེའི་ངོ་བོར་གྱུར་པའི་ཤེས་རབ་ཡོད་རེད། སེམས་བྱུང་ཡོད་རེད། འོ་འདི་ལྟར་སུ་གཏོང་བསྡད་ཡོད་རེད། ཁ་ཅིག་མཚན་ཉིད་དང་པོ་དེ་བྱས། ད་ཁ་ཅིག་མཚན་ཉིད་གཉིས་པ་ག་རེ་རེད། ད་ལྟ་ང་ཚོ་སྐབས་ལྔ་པའི་ཁ་ཐོག་དེ་ལ་ཡོད་དྲན་སོང་། བྱས་ཙང་གང་ཟག་གི་བདག་འཛིན་ཡིན་ན་གཅིག་རེད། ཐོག་མ་མ་རིག་པ་མ་ཡིན་ཏེ། ཁྱོད་སེམས་བྱུང་མ་ཡིན་པའི་ཕྱིར། ཁྱོད་ངོ་བོར་གྱུར་པའི་སེམས་ཡོད་པའི་ཕྱིར་ན་ཡོད་རོ། ཁྱོད་ངོ་བོར་གྱུར་པའི་སེམས་ཡོད་ན་ག་རེ། ཁྱོད་སེམས་བྱུང་མ་ཡིན་པས་ཁྱབ་རོ། དེ་གཅིག་བྱས། ཡ་ད་ཁ་ཅིག་མཚན་ཉིད་གཉིས་པ་ག་རེ་ལབ་སོང་། དམིགས་པ་ལུས་རྩེ་སེམས་བྱུང་བཞི་པོ་གང་རུང་ལ་དམིགས་ནས། རྣམ་པ་རང་སྤྱི་མཚན་ཉིད་གཉིས་གཉིས་སྒོ་ནས་བརྟགས་ཏེ་སྒོམ་པར་བྱེད་པའི་ཏིང་ངེ་འཛིན་དང་ཤེས་རབ་མཚུངས་ལྡན་དང་བཅས་པ་ལབ་བཞག་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ། དྲན་པ་ཉེར་བཞག་མཚན་ཉིད་ཟེར་བ་མི་འཐད་དེ། དྲན་པ་ཉེར་བཞག་གི་རྒྱུད་ལྡན་གྱི་ལམ་མ་ཞུགས་པའི་གང་ཟག་ག་རེ་ཟེར་སོང་། མེད། འོ་དེ་མཚན་ཉིད་རྒྱུད་ལྡན་གྱི་ལམ་མ་ཞུགས་པའི་གང་ཟག་ཡོད་པའི་ཕྱིར། ད་གང་ཅི་ཡུལ་ཆོས་ཉིད་ངེས་ཀྱི་མ་རེད་ལབ་ཀྱི་འདུག་བ། དམིགས་པ་ལུས་རྩེ་སེམས་བྱུང་བཞི་པོ་གང་རུང་ལ་དམིགས་ནས། རྣམ་པ་རང་སྤྱི་མཚན་ཉིད་གཉིས་སྒོ་ནས་བརྟགས་ཏེ་སྒོམ་པར་བྱེད་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་ཡོད་ན། དྲན་པ་ཉེར་བཞག་ཡོད་པས་མ་ཁྱབ་ཤོག་ཟེར་ན། ལམ་མ་ཞུགས་པའི་གང་ཟག་ཆོས་ཅན། འོ་དེ། དེའི་རྒྱུད་ལ་མཚན་ཉིད་དག་ཡོད་ཟེར་ན་ཡོད་རེད་བ། དྲན་པ་ཉེར་བཞག་མེད་དེ། དྲན་པ་ཉེར་བཞག་ལ་ང་ཚོ་གལ་སྲིད་ས་མཚམས་བཅད་ཡོང་དུས་དྲན་པ་ཉེར་བཞག་ཚོགས་ལམ་ལ་བཞག་ཡིན་པ། བྱས་ཙང་དེ་ལམ་ཞུགས་གང་ཟག་ཅིག་བྱ་དགོས། ད་གང་ཞིག་ལྟ་འདོད་ན་ལམ་ཡིན་པས་ཁྱབ་རོ། ལམ་ཞུགས་ཀྱི་ཁྱིམ་པ་ཡིན་པས་ཁྱབ་ག་རེད། འོ་ད་དེ་རེད། ཕྱི་མ་དེ་ལྟར་དྲན་པ་ཉེར་བཞག་རྗེས་དྲན་པ་རྒྱུད་ལྡན་གྱི་ལམ་མ་ཞུགས་གང་ཟག་ཡོད་པའི་ཕྱིར། དེ་གཅིག་བྱས། གཞན་ཡང་མཚན་ཉིད་དེ་མི་འཐད་དེ། དྲན་པ་ཉེར་བཞག་འཁོར་དང་ལྡན་པའི་སེམས་དེ། གཙོ་སེམས་དེ། དྲན་པ་ཉེར་བཞག་འཁོར་དང་ལྡན་པའི་གཙོ་སེམས་དེ། མཚན་ཉིད་དེ་གང་ཞིག་དྲན་པ་ཉེར་བཞག་མ་ཡིན་པའི་ཕྱིར་ཏེ། དང་པོ་དེ་ལྟར། དྲན་པ་ཉེར་བཞག་འཁོར་དང་ལྡན་པའི་གཙོ་སེམས་དེ། མཚན་ཉིད་དེ་ཡིན་པ་དང་དྲན་པ་ཉེར་བཞག་དེ་དེ་ཡིན་པ་གང་ཞིག་དེ་གཉིས་མཚུངས་ལྡན་རྣམ་པ་ལྔ་ཚང་ཡིན་པའི་ཕྱིར། ཕྱི་མ་དེ་ལྟར། ཕྱི་མ་ག་རེ་རེད། དྲན་པ་ཉེར་བཞག་མ་ཡིན་པར་ཐལ། དེ་སེམས་བྱུང་མ་ཡིན་པའི་ཕྱིར་ལབ་ན་དེ། དེ་སེམས་བྱུང་མ་ཡིན་ན། ཨ་ནི་དྲན་པ་ཉེར་བཞག་མ་ཡིན་པས་ཁྱབ་ཐལ་ཟེར་བཏང་དགོས་འདི། རྟགས་བཀོད་དོ། སེམས་བྱུང་མ་ཡིན་ན་དྲན་པ་ཉེར་བཞག་མ་ཡིན་པས་ཁྱབ་ཐལ། ཁྱོད་ནི་ད་གིན་ཡ་གི་རྟགས་མ་ཆོས་ཅན། མཚན་ཉིད་དང་པོ་མི་འཐད་པའི་ཆོས་ཉིད་དེ་ཁེགས་དང་། སེམས་བདག་མེད་པ་མངོན་སུམ་གྱིས་རྟོགས་པའི་ཉན་ཐོས་ཀྱི་མཐོང་ལམ་ཆོས་ཅན། དྲན་པ་ཉེར་བཞག་མ་ཡིན་པར་ཐལ། སེམས་བྱུང་མ་ཡིན་པའི་ཕྱིར། ཁྱབ་པ་ཡོད་པ་དེ་གའི་ཁ་ཅིག་མཚན་ཉིད་གཉིས་པ་མི་འཐད་པའི་ཐལ་བ་བཏང་ཡོང་དུས། དྲན་པ་ཉེར་བཞག་འཁོར་དུ་ལྡན་པའི་གཙོ་སེམས་དེ་དྲན་པ་ཉེར་བཞག་མ་ཡིན་ཏེ་རྟགས་ག་རེ་བཀོད་སོང་། སེམས་བྱུང་མ་ཡིན་པའི་རྟགས་བཀོད་སོང་། འོ་དེ་རེད། མཚན་ཉིད་གཉིས་པ་མི་འཐད་པའི་ཐལ་བ་གཉིས་འགྲོ་ས་སོང་བ། ད་ཐལ་བ་གསུམ་པ་འདིར་གཞན་ཡང་མཚན་ཉིད་དེ་མི་འཐད་དེ། ད་དམིགས་པ་གི་དུ་ཁྱད་པར་བྱས། ཁོའི་དམིགས་པ་ག་རེ་ལབ་སོང་། ཁ་ཅིག་མཚན་ཉིད་ག་རེ་བྱས་སོང་། ཁ་ཅིག་མཚན་ཉིད་གཉིས་པ་དེ་དམིགས་པ་ལུས་རྩེ་སེམས་བྱུང་བཞི་ལ་དམིགས་ནས་ཟེར་གྱི་འདུག་བ། དེ་མི་འཐད་པར་ཐལ། ད་རེ་རེ་ནས་བཀག་ཡོང་གི་འདུག་བ། བཞི་ལ་དམིགས་ནས་དམིགས་པའི་ཁྱབ་པ་ཡོད་མ་རེད། མཚན་ཉིད་དེ་མི་འཐད་དེ། དྲན་པ་ཉེར་བཞག་ཏུ་གྱུར་པའི་ཤེས་རབ་དེ། ཨ་ལས། གཞན་ཡང་མཚན་ཉིད་དེ་མི་འཐད་དེ། དྲན་པ་ཉེར་བཞག་ཏུ་གྱུར་པའི་ཤེས་རབ་དེ་མཚན་ཉིད་དེ་མ་ཡིན་པའི་ཕྱིར། དེ་རེད་བཞག་མཚན་ཉིད་སོ་ཕྱི་མ་དེ། ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་ལ་རུང་བ། མཚན་ཉིད་སོ་ཕྱི་མ་དེ་རེད་དོ། ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་དེ་མ་ཡིན་ཏེ། དྲན་པ་ཉེར་བཞག་ངོ་བོར་གྱུར་པའི་ཤེས་རབ་ཡོད་རེད་བ། དེ་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ་ཡིན་པར་ཐལ་གཏོང་བ་རེད། དེ་ནི་ཁོ་ལ་ཤེས་རབ་མཚུངས་ལྡན་དང་བཅས་པ་ཡིན་པར་ཐལ། མ་ཡིན་པར་ཐལ། ཤེས་རབ་ལ་མཚུངས་ལྡན་གྱི་ཤེས་རབ་མེད་པའི་ཕྱིར། ཤེས་རབ་ཡིན་ན་ག་ལ་སོ། ཁྱོད་ལ་མཚུངས་ལྡན་དུ་གྱུར་པའི་ཤེས་རབ་མེད་པས་ཁྱབ་པའི་ཕྱིར། འོ་ད་སྟེ་སྟོང་པ་ཞིག་མ་གྲུབ་ན་དེ་ཆོས་ཅན། དེར་ཐལ། ཁྱོད་ལ་མཚུངས་ལྡན་གྱི་ཤེས་རབ་མེད་པའི་ཕྱིར་ཏེ། ཁྱོད་ཤེས་རབ་ཡིན་པའི་ཕྱིར། ཁྱོད་ཤེས་རབ་ཡིན་ན། ཁྱོད་ལ་མཚུངས་ལྡན་དུ་གྱུར་པའི་ཤེས་རབ་མེད་པས་ཁྱབ་ཐལ། ཡ་གི་དེ་ཁོ་ཐག་ཅིག་འགྲོ་ཡོད་བ། བཤད་ངག་དངོས་གཞིའི་སྐབས་དུ་ལུང་གཅིག་ཡོད་བ། ཡ་གི་སྐབས་དང་པོའི་ལུང་གཅིག་ཡོད་རེད། ད་འདི་དང་གཅིག་པ་རེད་ད་སོང་། ཤེས་རབ་ཡིན་ན། ཆོས་རབ་གཟུང་དོན་འཛིན་པའི་ཤེས་རབ་མེད་པའི་ཆགས་དང་། ད་རྟགས་གསལ་བཏང་པ་ཡིན་ནི་བ་ན་མ་རིག་པ་ཡིན་ན་ཆོས་རབ་གཟུང་དོན་འཛིན་པའི་མ་རིག་པ་མེད་པའི་ཆགས་དང་། ཆགས་ཀྱི་རེད་ཆགས་ཀྱི་མ་རེད། ཆགས་དགོས་རོ། མ་རིག་པ་ནི་ཆོས་རབ་གཟུང་དོན་འཛིན་པའི་མ་རིག་པ་མེད་པའི་ཆགས་དང་། ཤེས་རབ་ཡིན་ཆོས་རབ་གཟུང་དོན་ཤེས་རབ་མེད་དགོས་པའི་ཕྱིར། ཤེས་རབ་ལ་ཤེས་རབ་གཉིས་པ་མི་ལྡན་ཟེར་དགོས་ན་དེ་ལབ་དགོས་རོ། ཤེས་རབ་ཡིན་ན་ཆོས་རབ་གཟུང་དོན་འཛིན་པའི་ཤེས་རབ་གཉིས་ཡོང་ཡ་ཡོད་མ་རེད། གཙོ་སེམས་གཅིག་གི་འཁོར་དུ་ཤེས་རབ་དེ་གཅིག་མ་གཏོགས་ཤེས་རབ་གཉིས་ཡོང་ཡ་ཡོད་རེད་ཟེར་ན། ཡོད་མ་རེད་ཞེས་འོ་དེ་ལབ་དགོས་རེད་ད། སེམས་བྱུང་རིགས་གང་ཡིན་པ་དེ་ཨ་ནི་ག་རེ། ང་ཚོ་ལས་དང་ཉོན་མོངས་འགལ་ཞེས་དེ་ལས་དང་ཉོན་མོངས་ག་རེ། སེམས་བྱུང་སོ་སོ་བ་ཡིན་པའི་ཕྱིར་ལབ་རོ། ན་གཙོ་སེམས་གཅིག་གི་འཁོར་དུ་ལ་སེམས་བྱུང་རྫས་གཅིག་པ་མ་རེད་རྫས་ལོགས་ཀ་ཡོང་ཡ་ཡོད་མ་རེད་ཟེར་གོ། ད་འོ་ན་མ་རིག་པ་ནི་ཆོས་རབ་གཟུང་དོན་འཛིན་པའི་མ་རིག་པ་མེད་པའི་ཆགས་དང་། འདོད་ཟེར་ནི་མ་རིག་པ་ཆོས་ཅན་ཆོས་རབ་གཟུང་དོན་འཛིན་པའི་འཇིག་ལྟ་མེད་པར་ཐལ། ད་འདི་བཏང་དགོས་རེད། མ་རིག་པ་ཆོས་ཅན། ཆོས་རབ་གཟུང་དོན་འཛིན་པའི་ག་ལ་སོ། འཇིག་ལྟ་མེད་པར་ཐལ། འཇིག་ལྟ་ཡོད་རེད་ཡོད་མ་རེད། མ་རིག་མཚུངས་ལྡན་སོང་བའི་འཇིག་ལྟ་མེད་ཟེར་སོང་ན། མ་རིག་པ་མཚུངས་ལྡན་སོང་བའི་འཇིག་ལྟ་མེད་ལབ་ཀྱི་ཡིན་ན། ཨ་ནི། འཇིག་ལྟ་དང་མཚུངས་ལྡན་སོང་བའི་མ་རིག་པ་མེད་པར་ཐལ་ལབ་ན་འགྲིག་གི་རེད། གཅིག་པ་རོ། དེ་ཡོད་རེད་བ། ག་རེ་ཟེར་ན་འཇིག་ལྟ་དང་མཚུངས་ལྡན་སོང་བའི་མ་རིག་པ་ཡོད་པ་དང་འཇིག་ལྟ་དང་མཚུངས་ལྡན་སོང་གཙོ་སེམས་ཨ་ཡོད་རེད། འཇིག་ལྟ། གང་བདག་འཛིན་གཅོད་པའི་མ་རིག་པ་དམིགས་པ་ང་དང་ང་ཡི་གང་རྣམ་པ་ང་འཛིན་པའི་ཤེས་རབ་ཉོན་མོངས་ཅན་ཟེར་གྱི་རེད་བ། འོ་དེ་ཉིད་དུ་ཞེ་སྡང་འཇིག་ལྟ་དང་མཚུངས་ལྡན་སོང་བའི་གཙོ་སེམས་ཡོད་རོ། གཙོ་སེམས་དེ་ཉོན་མོངས་ཅན་གྱི་སེམས་རོ། ཉོན་མོངས་ཅན་གྱི་སེམས་ཡིན་ཆོས་རབ་མཚུངས་ལྡན་སོང་བའི་ཉོན་མོངས་ཅན་གྱི་མ་རིག་པ་ཡོད་པའི་ཁྱབ་རོ། ཁྱབ་པ་དང་མཛོད་ལས་རྨོངས་དང་བག་མེད་ལེ་ལོ་དང་མ་དད་པ་དང་རྨོངས་དག་པ་ཉོན་མོངས་ཅན་ལ་རྟག་ཏུ་འབྱུང་ཞེས་གསུངས་པའི་སྐབས་ལྔ་པ་སྤྱི་དོན་ནང་ལ་དྲངས་ཡོད། ང་རེད། བྱས་ཙང་ཉོན་མོངས་ཅན་ཡིན་ན་ཉོན་མོངས་ཅན་གྱི་སེམས་ཡིན་ན་ག་རེ་སོ། ཆོས་རབ་མཚུངས་ལྡན་སོང་ཡས། ག་རེ་ཡོད་པའི་ཁྱབ་རོ། མ་རིག་པ་ཡོད་པའི་ཁྱབ་རོ། བྱས་ཙང་འཇིག་ལྟ་ཉོན་མོངས་འཇིག་ལྟ་དང་མཚུངས་ལྡན་སོང་ཡས་གཙོ་སེམས་ཉོན་མོངས་ཅན་གྱི་སེམས་ཡིན་ཙང་ཁོ་ལ་མཚུངས་ལྡན་མ་རིག་པ་ཡོད་ཨ་རེད། བྱས་ཙང་ཡོད་ཨ་ཡིན་སོང་ན་བྱས་ཙང་མ་རིག་པ་དང་མཚུངས་ལྡན་སོང་ཡས་འཇིག་ལྟ་ཨ་འདུག་ཡོད་པ་དེ་འགྲོ་གི་ཡོད་རེད། ཡོད་ན་མ་རིག་པ་མཚུངས་ལྡན་སོང་ཡས་འཇིག་ལྟ་མེད་པར་ཐལ་དེ་མ་རིག་པ་ཡིན་པའི་ཕྱིར་དང་འཇིག་ལྟ་དེ། བྱས་ཙང་མ་རིག་པ་མཚུངས་ལྡན་སོང་ཡས་འཇིག་ལྟ་མེད་པར་ཐལ། མ་རིག་པ་ཡིན་པའི་ཕྱིར། འཇིག་ལྟ་དེ་མ་རིག་པ་ཡིན་པའི་ཕྱིར། འཇིག་ལྟ་མ་རིག་པ་འདོད་མཁན་དང་མི་འདོད་མཁན་ལུགས་གཉིས་ཤིག་ཡོད། སྐབས་ལྔ་པའི་ཐོག་མ་མ་རིག་པ་ངོས་འཛིན་བྱེད་ཡོང་དུས། ད་ཕྱོགས་གླང་ཡབ་སྲས་དང་། ཨ་ནི་ག་རེ་རེད། ཐོགས་མེད་ཕྱོགས་གླང་ཡབ་སྲས་བྱས། ད་ག་ནང་བཞིན་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཚོས་འཇིག་ལྟ་མ་རིག་པ་འདོད་པའི་ཕྱོགས་རོ། དེ་འཇིག་ལྟ་མ་རིག་པའི་འདོད་པའི་ཕྱོགས་ཡིན་སོང་ཙང་ད་ལྟ་བཏང་དགོས་ད། བྱས་ན་འཇིག་ལྟ་མ་རིག་པ་ཡིན་ན་མ་རིག་པ་མཚུངས་ལྡན་སོང་ཡས་འཇིག་ལྟ་ཡོད་ག་རེད། ཡོད་རེད་བ། མེད་པར་ཐལ། མ་རིག་པ་ཡིན་པའི་ཕྱིར། མ་རིག་པ་ནི་ཆོས་རབ་མཚུངས་ལྡན་སོང་ཡས་མ་རིག་པ་མེད་པས་མ་ཁྱབ་པར་ཐལ། མ་ཁྱབ་ཟེར་ན། ཤེས་རབ་ཡིན་ཆོས་རབ་མཚུངས་ལྡན་ཤེས་རབ་མེད་པས་མ་ཁྱབ་པར་ཐལ། རྒྱུ་མཚན་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར། འདི་འདྲ་གཏོང་ནས་དོགས་གཅོད་བྱེད་ཡ་འདུག་བ། དེ་ག་བ་ནས་ཡར་ཁེལ་དགོས་འདུག་སྐབས་ལྔ་པ། སྐབས་ལྔ་པ་ནས་ཡར་ཁེལ་དགོས་འདུག་བ། ཡ་དེ་ཅིའི་ཕྱིར། ད་ག་རེ་ཟེར་སོང་། འདི། མཚན་ཉིད་ཀྱི་ཟུར་ཕྱི་མ་དེ་རེད་འདུག་བ། མཚན་ཉིད་ཟུར་ཕྱི་མ་ག་རེ་རེད་ཟེར་དུས་ག་ལ་ཡ། ད་གིན་ང་ཚོ་དེ། ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བཅས་པ་ཟེར་ཁྱབ་པ་མི་འདུག་བྱས་ན་དྲན་པ་ཉེར་བཞག་ངོ་བོར་གྱུར་པའི་ཤེས་རབ་དེ། ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དུ་བཅས་པ་མ་རེད། འོ་དེ་གཅིག་བྱས་ཡ། ད་གཞན་ཡང་མཚན་ཉིད་གཉིས་པ་མཚན་ཉིད་འདི་ད་མཚན་ཉིད་འདི་དེ་རེད་ཤག་མི་འཐད་པའི་ཐལ་བ་བཞི་པ་དེ་རེད་འདུག་མཚན་ཉིད་ཐལ་བ་བཞི་པ་དེ་ག་རེ་དམིགས་པ་ལ་བཏང་དེ་རེད་འདུག་འདི། མཚན་ཉིད་དེ་མི་འཐད་དེ་ལུས་རྐྱང་པ་ལ་དམིགས་པའི་དྲན་པ་ཉེར་བཞག་ཡོད་པའི་ཕྱིར་དང་། གཟུགས་མེད་ཁམས་ན་ལུས་ལ་དམིགས་པའི་དྲན་པ་ཉེར་བཞག་མེད་པའི་ཕྱིར། འོ་དེ། མཚན་ཉིད་གཉིས་པ་མི་འཐད་དེ་ཡ། ལུས་རྐྱང་པར་དམིགས་པའི་དྲན་པ་ཉེར་བཞག་ཡོད་པའི་ཕྱིར་དང་། ལུས་རྐྱང་པར་དམིགས་པའི་དྲན་པ་ཉེར་བཞག་ཡོད་པའི་ཕྱིར་དང་དེ་ག་རེ་རེད། ལུས་རྐྱང་པ་ལ་དམིགས་པའི་དྲན་པ་ཉེར་བཞག་ཡོད་ན་དེ་ཆོས་ཅན། དམིགས་པ་ལུས་རྩལ་སེམས་བྱུང་བཅས་པ་བཞི་ལ་དམིགས་ནས་ནི་མ་ཡིན་པར་ཐལ་གཏོང་གི་ཡོད་རེད། དམིགས་པའི་དྲན་པ་ཉེར་བཞག་ཡོད་པ་ཡིན་སོང་ཙང་ག་རེ། དེ་ལྟ་བུའི་ལུས་རྐྱང་པ་ལ་དམིགས་པའི་དྲན་པ་ཉེར་བཞག་དེ་ཆོས་ཅན། དམིགས་པ་ལུས་རྩལ་སེམས་བྱུང་བཞི་ལ་དམིགས་ནས་དམིགས་པ་ཡིན་པར་ཐལ། རེད་བ། དེ་མ་ཡིན་པར་ཐལ། ལུས་རྐྱང་པ་ལ་དམིགས་པའི་དྲན་པ་ཉེར་བཞག་ཡིན་པའི་ཕྱིར། དམིགས་པ་ལུས་རྩལ་སེམས་བྱུང་ལ་དམིགས་པའི་ཆགས་ཀྱི་མི་འདུག་བ། འོ་དེ་རྟགས་གསལ་དེ་རེད་ཤག་ད། རྟགས་གསལ་གཉིས་པ་ག་རེ། གཟུགས་མེད་ཁམས་ན་ལུས་ལ་དམིགས་པའི་དྲན་པ་ཉེར་བཞག་མེད་པའི་ཕྱིར་དང་ཟེར་དུས། དྲན་པ་ཉེར་བཞག་ཡོད་ན། མཚན་ཉིད་དུ་ཡོད་པའི་ཆགས་ཀྱི་མི་འདུག་ཟེར་གྱི་འདུག་བ། ཡིན་པའི་ཁྱབ་པ་མེད་པ་བྱས། ལུས་རྩལ་སེམས་བྱུང་བཞི་ལ་དམིགས་མ་ཁྱབ་སྟེ། ལུས་ལ་དམིགས། ལུས་རྩལ་སེམས་བྱུང་བཞི་ལ་དམིགས་པས་མ་ཁྱབ་པར་ཐལ། ལུས་རྐྱང་པར་དམིགས་པའི་དྲན་པ་ཉེར་བཞག་དེ་ལུས་རྩལ་སེམས་བྱུང་བཞི་ལ་མ་དམིགས་པའི་རྟགས་གཅིག་རེད་འདུག་གཉིས་པ་དེ་ལ་དྲན་པ་ཉེར་བཞག་ཡོད་ན། ལུས་རྩལ་སེམས་བྱུང་བཞི་ལ་དམིགས་ནས་དམིགས་པའི་དྲན་པ་ཉེར་བཞག་ཡོད་པས་མ་ཁྱབ་པའི་ཕྱིར་ཏེ་ག་ལ་སོང་། ཨོ་གཟུགས་མེད་ཁམས་ན། མེད་པའི་ཕྱིར། དྲན་པ་ཉེར་བཞག་ཡོད་པ་གང་ཞིག་ལུས་སེམས་ཟུང་འཇུག་བཞི་ལ་དམིགས་ནས། དམིགས་པའི་གི་དྲན་པ་ཉེར་བཞག་མེད་པའི་ཕྱིར་ཏེ། ལུས་ལ་དམིགས་པའི་དྲན་པ་ཉེར་བཞག་མེད་པའི་ཕྱིར། དེ་རེད་འདུག་དེ་བྱས། ད་དང་པོ་དེ་དང་། ལུས་རྐྱང་པ་དམིགས་པའི་དྲན་པ་ཉེར་བཞག་རེ་ཞོག་ཟེར་ན། ལུས་བདག་མེད་པ་མངོན་སུམ་དུ་ཉན་ཐོས་མཐོང་ལམ་དེ་ཡིན་པའི་ཕྱིར། ད་རྟགས་གསལ་བཏང་འདོད་རེད། འདི་ལ་ཡང་རྟགས་གསལ་མང་པོ་གཏོང་བསྡད་ཀྱི་རེད་བ་ན། ཡ་ལུས་བདག་མེད་པ་མངོན་སུམ་དུ་ཉན་ཐོས་མཐོང་ལམ་དེ་ཆོས་ཅན། ལུས་རྐྱང་པ་དམིགས་པའི་དྲན་པ་ཉེར་བཞག་ཡིན་པར་ཐལ། འོ་དེ། དེ་ཡིན་ན། ལུས་རྐྱང་པ་དམིགས་པའི་དྲན་པ་ཉེར་བཞག་མ་ཡིན་པར་ཐལ། སེམས་དང་། ཚོར་བ་དང་ཆོས་ལ་ཡང་དམིགས་པའི་ཕྱིར། དམིགས་ཡང་ད་སེམས་བདག་མེད་པ་རྟོགས་པའི་ཕྱིར། ལུས་བདག་མེད་པ། ཚོར་བ་བདག་མེད་པ་རྟོགས་པའི་ཕྱིར། ཆོས་བདག་མེད་པ་རྟོགས་པའི་ཕྱིར། རྟོགས་པ་དང་ཆོས་ཐམས་ཅད་བདག་མེད་པ་རྟོགས་པའི་ཕྱིར། རྟོགས་པ་དང་ཉན་ཐོས་མཐོང་ལམ་བར་ཆད་མེད་ལམ་ཡིན་པའི་ཕྱིར། ཉན་ཐོས་མཐོང་ལམ་བར་ཆད་མེད་ལམ་གྱིས་ཆོས་ཐམས་ཅད་དུ་བདག་མེད་པ་མ་རྟོགས་པ་དང་། ཆོས་ཐམས་ཅད་དུ་བདག་མེད་པ་མངོན་སུམ་དུ་མ་རྟོགས་པ་དང་། རྟོགས་ན་ག་རེ་ཟེར། སེམས་བདག་མེད་པ་མངོན་སུམ་གྱིས་རྟོགས་པར་ཐལ། ཚོར་བ་བདག་མེད་པ་མངོན་སུམ་གྱིས་རྟོགས་པར་ཐལ། དེ་ན་འདི་ལ་དགོས་ལ་ཆོས་ཅན། ལུས་བདག་མེད་པ་མངོན་སུམ་དུ་ཉན་ཐོས་མཐོང་ལམ་དེ་ཆོས་ཅན། ཚོར་བ་བདག་མེད་པ་དང་སེམས་བདག་མེད་པ་དང་ཆོས་བདག་མེད་པ་རྟོགས་པར་ཐལ། རྟོགས་ན་ཚོར་བ་དང་སེམས་དང་ཆོས་ཚང་མ་དེ་གི་སྒྲོ་འདོགས་བཅད་པར་བྱེད་པའི་གཞི་ཨ་རེད། དེ་གི་དམིགས་པ་ཨ་རེད། བྱས་ན་དེ་ཡིན་ན་ལུས་སེམས་ཟུང་འཇུག་བཞི་ལ་དམིགས་ཀྱི་འདུག་ཨ་ནི་ལུས་རྐྱང་པ་ལ་དམིགས་པའི་དྲན་པ་ཉེར་བཞག་མ་ཡིན་པར་ཐལ། ལུས་སེམས་ཟུང་འཇུག་བཞི་ལ་དམིགས་པའི་དྲན་པ་ཉེར་བཞག་ཡིན་པའི་ཕྱིར། ཟེར་ན། འོ་འདི་ལ་རྟགས་གསལ་ཅིག་གཏོང་བསྡད་ཀྱི་རེད། ད་གཉིས་པ་དེ་ལ་ག་ལ་ཟེར་ཏེ་ཕྱི་མ་དེར་ཐལ། གཟུགས་མེད་ཁ་ན་ལུས་ལ་དམིགས་པའི་དྲན་པ་ཉེར་བཞག་མེད་པར་ཐལ། གཟུགས་མེད་ཁ་ན་ལུས་མེད་པའི་ཕྱིར་ཟེར་འདུག་ད་ལྟ་ཁ་སང་སང་ང་སྟེར་བ། གཟུགས་མེད་ཁ་ན་ལུས་ལ་དམིགས་པའི་དྲན་པ་ཉེར་བཞག་མེད་ན་ཁ་སང་ང་ཚོ་ག་ལ་ཟེར་སྤྱི་དོན། དེ་ལ་མཛོད་ཀྱི་ལུང་དྲངས་ནས་ག་རེ་ཟེར་སོང་། རྩ་བ་དེ་ཡིན་པ། གསུངས་ནའང་དེ་དང་ཚུལ་ཡན་ལག་བྱང་ཆུབ་དང་ནི་ལམ་ཡན་ལག་མ་གཏོགས་དེ་ལ་ཡིན་པ། གསུངས་ནའང་དེ་དང་ཚུལ་ཡན་ལག་བྱང་ཆུབ་དང་ནི་ལམ་ཡན་ལག་མ་གཏོགས་ཟེར་དུས་ག་ལ་ཡ། གཟུགས་མེད་དང་པོ་གསུངས་ན་ཟེར་བ་རེད། དེ་དང་ཟེར་དུས། དགའ་བ་ཡན་ལག་བྱང་ཆུབ་ཡན་ལག་ཡང་དག་པའི་རྟོག་པ་གཉིས་དང་། ཨ་ནི་ག་རེ། དེ་གི་ཚུལ་ཡན་ལག་ཟེར་དུས་ག་ལ་ཡ། ཡང་དག་པའི་ངག་ལས་ཀྱི་མཐའ་ཚོར་བ་གསུམ་ཡོད་མ་རེད་བ། འོ་དེ། གསུངས་ན་དེ་དང་ཚུལ་ཡན་ལག་བྱང་ཆུབ་དང་ནི་ལམ་ཡན་ལག་མ་གཏོགས་ཟེར་གྱི་འདུག་ང་ཚོ་ག་རེ་ཟེར། གཟུགས་མེད་དང་པོ་གསུངས་ན། ལྷག་མ་གཉིས་དང་འདི། ཡང་དག་པའི་ངག་ལས་ཀྱི་མཐའ་ཚོར་བ་གསུམ་མ་གཏོགས། རྩ་བ་དེ་རེད་ཟེར་དང་། གསུངས་ནའང་དེ་དང་ཚུལ་ཡན་ལག་དེ་པ་དེ་རེད་ཤག་བྱང་ཆུབ་དང་ནི་ལམ་ཡན་ལག་མ་གཏོགས་འདོད་ཁམས་སྲིད་རྩེ་ན་ཟེར་ཏེ་མར་འགྲོ་གི་འདུག་ཨ། རྩ་བ་དེ། གསུངས་ནའང་དེ་དང་ཚུལ་ཡན་ལག་ཟེར་ཏེ་ག་ལ་སོང་། གཟུགས་མེད་དང་པོ་གསུངས་ན་ལྷག་མ་གཉིས་དང་ད་གིན་ལབ་པ་ཡང་དག་པའི་ངག་དང་། ག་རེ་ཡང་དག་པའི་ངག་མ་ལ་དང་། རྟོག་པ་དང་དགའ་བ་གཉིས་བྱས། ཨ་ནི་ཡང་དག་པའི་ངག་ལས་ཀྱི་མཐའ་ཚོར་བ་གསུམ་ལྔ་པོ་ཡིན་པ། ལྔ་མ་གཏོགས་པའི་གི་37ནང་ལོགས་ལ་ག་ཚོད་ཡོད་རེད། 32ཐམ་པ་དེ་ཡོད་ས་རེད། ཡོད་ན་ནི་དྲན་པ་ཉེ་བར་བྱེད་པ་བཞི་ཡོད་པར་ཐལ། གཟུགས་མེད་དང་པོ་གསུངས་ན། ཡོད་ན་ལུས་དྲན་པ་ཉེར་བཞག་ཡོད་པར་ཐལ། དེ་རེད། ལུས་དྲན་པ་ཉེར་བཞག་ཡོད་ན་ད་གིན། གཟུགས་མེད་ཁ་ན་ལུས་དྲན་པ་ཉེར་བཞག་མེད་པའི་ཕྱིར་ཏེ། ལུས་མེད་པའི་རྟགས་གོ་བ་མ་ཡིན་པར་ཐལ། འོ་དེ་གཉིས་ག་རེ་ཟེར་དགོས་རེད། སྒྲ་འཛིན་བྱས་ནས་འགལ་འགྲོ་གི་ཚུལ་འདྲ་ཅིག་འདུག་ཨ། རྟགས་གསལ་བཏང་བསྡད་ཀྱི་རེད། ད་ད་ལྟ་རིན་ཚང་མི་དགོས་པ་བྱེད། དོགས་གཅོད་ཅིག་ཐོབ་དགོས་མདོར་བསྡུ་ན། ཡ་དེ་གཅིག་བྱས། ད་ཁ་ཅིག་མཚན་ཉིད་གསུམ་པ་ག་རེ་རེད། ཡང་ག་ད་ད་མདོར་བསྡུ་ན། ད་གིན་ཁ་ཅིག་མཚན་ཉིད་གཉིས་པ་དེ་ལ་མི་འཐད་པའི་ཐལ་བ་ག་ཚོད་བཏང་འདུག་ཐལ་བ་བཞི། འོ་དེ་ཡིན་གཅིག་མིན་གཅིག་ངེས་པ་བྱེད་དགོས་རེད། འོ་ན་འདུག་སེ། ད་ཁ་ཅིག་མཚན་ཉིད་བཞི་པ་དེ་ལུས་སེམས་ཟུང་འཇུག་བཞི་པོ་གང་རུང་ལ་དམིགས་ནས། རང་སྤྱི་མཚན་ཉིད་གཉིས་གཉིས་ཀྱི་སྒོ་ནས་བརྟགས་ཏེ་སྒོམ་པར་བྱེད་པའི་སེམས་བྱུང་དུ་གྱུར་པའི་ལམ་ཞུགས་ཀྱི་མཁྱེན་པ་དེ་དྲན་པ་ཉེར་བཞག་གི་མཚན་ཉིད་ཟེར་བ་མི་འཐད་དེ། དྲན་པ་ཉེར་བཞག་དང་མཚུངས་ལྡན་གྱི་ཚོར་བ། དྲན་པ་ཉེར་བཞག་ཏུ་ཐལ་བའི་སྐྱོན་ཡོད་པའི་ཕྱིར། བྱས་ཙང་ད་གིན་ང་ཚོས་དྲན་པ་ཉེར་བཞག་ལ་ག་ལ་ཡིན་པ། དྲན་པ་དང་ཤེས་རབ་གང་རུང་ཡིན་དགོས་ཡོད་པ། ཀུན་བཏུས་བྱས་ན་དྲན་པ་དང་ཤེས་རབ་གང་རུང་། མཛོད་ལ་བྱས་ན་དྲན་པ་ཉེར་བཞག་ཤེས་རབ་དེ་ལབ་པ་རེད་བ། བྱས་ན་མཚན་ཉིད་ནང་ལ་ག་ལ་བཞག་ལུས་སེམས་ཟུང་འཇུག་བཞི་པོ་གང་རུང་དམིགས་ནས་རང་སྤྱི་མཚན་ཉིད་གཉིས་བརྟགས་ཏེ་སྒོམ་པར་བྱེད་པའི་སེམས་བྱུང་དུ་གྱུར་པའི་ལམ་ཞུགས་ཀྱི་མཁྱེན་པ་ལབ་སྟེ། ཨ་ནི་ད་གིན་དྲན་པ་ཉེར་བཞག་དང་དྲན་པ་ཉེར་བཞག་ངོ་བོར་གྱུར་པའི་ཤེས་རབ་ཡོད་རེད་བ། དེ་དང་མཚུངས་ལྡན་གྱི་ཀུན་འགྲོ་ལྔ་ཡོད་རེད། འོ་དེ་ཡང་ནི་དྲན་པ་ཉེར་བཞག་ཡིན་པར་ཐལ། ཡིན་པར་ཐལ། ག་རེ་ཟེར་སོང་། ལུས་སེམས་ཟུང་འཇུག་བཞི་ལ་དམིགས་ནས་རང་སྤྱི་མཚན་ཉིད་བརྟགས་ནས་སྒོམ་པར་བྱེད་པའི་སེམས་བྱུང་དུ་གྱུར་པའི་ལམ་ཞུགས་ཀྱི་མཁྱེན་པ་ཡིན་པའི་ཕྱིར། ཅེས་འདི་ཡིན་དུས་དྲན་པ་ཉེར་བཞག་དང་མཚུངས་ལྡན་གྱི་ཚོར་བ་དེ་ཡང་ག་རེ་ཟེར་སོང་། དྲན་པ་ཉེར་བཞག་ཐལ་བའི་སྐྱོན་ཡོད་པའི་ཕྱིར་འདུག་འོ་འདིར་ད། ཅེས་དྲན་པ་ཉེར་བཞག་ལ་ཤེས་རབ་དང་དྲན་པ་གང་རུང་ཡིན་དགོས་འདུག་འོ་དྲན་པ་དང་ཤེས་རབ་གང་རུང་ཡིན་དགོས་ད་འདི་ཐུག་སླེབས་ཀྱི་འདུག་དྲན་པ་ཉེར་བཞག་མཚུངས་ལྡན་གྱི་ཚོར་བ་དེ་དྲན་པ་ཉེར་བཞག་མ་ཡིན་ས་འདུག་ འོ་དེ་བྱས། ད་རང་ལུགས་ཀྱི་མཚན་ཉིད་ག་རེ་ཞིག་ཡ། རང་གི་དམིགས་ཡུལ་དུ་གྱུར་པའི་ལུས་སེམས་ཚིམ་བྱེད་གཅིག་པུ་གང་རུང་ལ་དམིགས་ནས། རང་སྤྱི་མཚན་ཉིད་གཉིས་གཉིས་སྒོ་ནས་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་འཇུག་གི་མཁྱེན་པ། དྲན་པ་ཉེར་བཞག་གི་མཚན་ཉིད། དབྱེ་ནི་བཞི། ས་མཚམས་ཚོགས་ལམ་ཆུང་ངུ་སངས་རྒྱས་ས་ཡི་བར་དུ་ཡོད། ད་འདི་ལ་ཡང་བྱང་སེམས་སྦྱོར་ལམ་པ་ཚོགས་ལམ་པ་རྒྱུད་ཀྱི་དྲན་པ་ཉེར་བཞག་ཆོས་ཅན་ཡིན་རྟགས་གསལ་དེ་ལ་གཏོང་དགོས། ཡང་བྱང་སེམས་ཚོགས་ལམ་པ་རྒྱུད་ཀྱི་དྲན་པ་ཉེར་བཞག་ཆོས་ཅན། རང་གི་དམིགས་ཡུལ་དུ་གྱུར་པའི་ལུས་སེམས་ཚིམ་བྱེད་གཅིག་པུ་གང་རུང་ལ་དམིགས་རྣམ་པ་རེ་མཚན་ཉིད་བརྟགས་ཏེ་བསྒོམ་པར་བརྟགས་ཏེ་དཔྱོད་པར་བྱེད་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་འཇུག་མཁྱེན་པ་ཡིན་པར་ཐལ། དེ་ནི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཡིན་པར་ཐལ། དྲན་པ་དང་ཤེས་རབ་གང་རུང་ཡིན་པར་ཐལ་ཟེར་ན། དྲན་པ་ཉེར་བཞག་ཡིན་ན་དྲན་པ་དང་ཤེས་རབ་གང་རུང་ཡིན་པ་ཨེ་ཁྱབ། ཐོག་མ་ལ་དེ་ཁྱབ་དང་མ་ཁྱབ། ཁྱབ་ལ་ནི་བྱང་སེམས་ཚོགས་ལམ་པ་རྒྱུད་ཀྱི་དྲན་པ་ཉེར་བཞག་ཆོས་ཅན་དྲན་པ་དང་ཤེས་རབ་གང་རུང་ཡིན་པར་ཐལ། དེ་ཡིན་ལབ་ཀྱི་མ་རེད་བ། བྱང་སེམས་ཚོགས་ལམ་པ་རྒྱུད་ཀྱི་དྲན་པ་ཉེར་བཞག་ཆོས་ཅན་ཟེར་ན། ཁོའི་ངོ་བོར་གྱུར་པའི་དྲན་པ་ཡོད་རེད། ཤེས་རབ་ཡོད་རེད། ཡོད་ཙང་དེ་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་འཇུག་གི་མཁྱེན་པ་ཨེ་ཡིན། ཡང་མིན་ན་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་འཇུག་གི་མཁྱེན་པ་ཡིན། དྲན་པ་དང་ཤེས་རབ་གང་རུང་ཡིན་པར་ཐལ་ཟེར་ན། མ་ཡིན་ལབ་དགོས་ངེས་ཅང་འདུག་གང་ཞིག་ཁྱབ་པ་མི་འདུག་བ། དྲན་པ་ཉེར་བཞག་ཡིན་ན་དྲན་པ་དང་ཤེས་རབ་གང་རུང་ཡིན་པས་ཁྱབ་ཀྱི་མི་འདུག་བ། ཞོག་ཟེར་ན། བྱང་སེམས་ཚོགས་ལམ་པ་རྒྱུད་ཀྱི་དྲན་པ་ཉེར་བཞག་ཆོས་ཅན་ལབ་བསྡད་ཡ། བྱང་སེམས་ཚོགས་ལམ་པ་རྒྱུད་ཀྱི་དྲན་པ་ཉེར་བཞག་ཆོས་ཅན་དྲན་པ་དང་ཤེས་རབ་གང་རུང་ཡིན་པར་ཐལ། ཟེར་ན་མ་རེད་བ། དེ་རེད་བ། ད་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཡིན་པར་ཐལ་ཟེར་ན། དེ་ཡིན་ལབ་དགོས་ངེས་ཅིག་འདུག་བ། ཡང་ན་བསྡུས་པ་ཟེར་དུས་ཡིན་མི་དགོས་ན་བ་ན་དྲན་པ་ཉེར་བཞག་ཚོར་གནས་སུ་ཚོར་བ་དེ་ཡང་ཆོས་ཅན། དེ་ནི་དྲན་པ་ཉེར་བཞག་ཡིན་པར་ཐལ། དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་འཇུག་གི་མཁྱེན་པ་ཡིན་པའི་ཕྱིར་ཟེར་ན། ད་ཡང་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཟེར་དུས་ཡིན་པ་དགོས་ན་ཁྱབ་པ་མི་འདུག་ད་བསྡུས་པའི་དོན་དག་ག་རེ་རེད། དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་འཇུག་གི་མཁྱེན་པ་ཟེར་དུས་དྲན་པས་བསྡུས་པའི་ལམ་འཇུག་གི་མཁྱེན་པ་ཤེས་རབ་ཀྱིས་བསྡུས་པའི་ལམ་འཇུག་གི་མཁྱེན་པ་ཡིན་སྟངས་ག་རེ་རེད། འོ་འདུག་ཟེར་ནས་རྟགས་གསལ་བཏང་པ་ཡིན་ན། རྟགས་གསལ་གཏོང་རྒྱུ་འདུག་ཡ་ད་འདི་བར་དུ་ང་ཚོ་ག་རེ་འགྲོ་སོང་། དྲན་པ་ཉེར་བཞག་གི་མཚན་ཉིད་འདི་ལ་ཁ་ཅིག་ག་ཚོད་འདུག་ཁ་ཅིག་བཞི། འདི་མི་འཐད་པའི་ཐལ་བ་འགྲོ་སྟངས་རེ་བྱེད། ཨ་ནི་རང་ལུགས་ལ་དྲན་པ་ཉེར་བཞག་གི་མཚན་ཉིད་རེ་བྱེད། ད་ད་གིན་སྤྱི་དོན་དང་རྟོག་སེལ་སྤྱི་དོན་རྟགས་གསལ་གཏོང་ཡ་འདུག་ཨ་ནི་དྲན་པ་ཉེར་བཞག་གི་ས་མཚམས་འདི་ལ་ཁ་སང་ང་ཚོ་མཛོད་ལུགས་ཀྱི་བཤད་སྟངས་དང་མངོན་པ་ཀུན་བཏུས་ཀྱི་བཤད་སྟངས་མི་འདྲ་ཡོད་བ། དེ་རྟགས་གསལ་བཏང་ཚར་བ། འདི་ཚོ་ད་ལྟ་འདི་བར་དུ་འདུག་ཟེར་ནས་ག་རེ་ཟེར་སོང་། བྱང་ཆུབ་སོ་བདུན་གྱི་ནང་ལ་སྡེ་ཚན་བདུན་གྱི་ནང་ལ་ད་ག་རེ་ཚར་སོང་ཟེར་ན། དྲན་པ་ཉེར་བཞག་དེ་ཚར་སོང་བ། འོ་ད་འདི་འདྲ་བྱེད་ཡ། ད་འདི་བྱ་ཞུ།